ཨོ་ང་ལག་པ་བཀྱག་ཡོད། ང་དེ་ལ་ཉི་ཁྲ་སེམས་གཏིང་ཁྱོད་ལ་ཅིག་ད་ང་ལབ་ཀྱི་ལབ་ཀྱི་མ་ཤེས་ན་ལོ་ཆེན་པོ་རེད་བ། ང་ཡ། སྒལ་རུས། སྒལ་རུས། རྩིབ་མ། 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 སྒལ་རུས་ནས། སྒལ་རུས་ནས། གཟུགས་པོ། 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 ཀ་བ་དང་། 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 འདྲ་བ་རེད། འདྲ་བ་རེད། སྒལ་རུས་ཀྱིས། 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 གཟུགས་པོ། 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 དྲང་པོ། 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 ཚུགས་པར་བྱེད། ཚུགས་པར་བྱེད། རྩིབ་མ། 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 རྩིབ་མ་ནས། རྩིབ་མ་ནས། གཟུགས་པོ། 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 གདུང་མ་དང་། གདུང་མ། གདུང་མ་དང་། ལྕམ་ལྟ་བུ་རེད། ལྕམ་ལྟ་བུ་རེད། དེས། དེས། གཟུགས་པོ། གཟུགས་པོ། སྒུར་ཞིང་ཕུབ་ཡོད། སྒུར་ཞིང་ཕུབ་ཡོད། ཀླད་པ། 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 ང་ཚོ། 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 སྐྱིད་པོ་ཚོར་བ་དང་། སྐྱིད་པོ་ཚོར་བ་དང་། སྡུག་པོ་ཚོར་བ། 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 ཚང་མ། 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 ཀླད་པར། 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 བརྒྱུད་ནས། བརྒྱུད་ནས། ཤེས་ཐུབ་ཀྱི་ཡོད། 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 མཆིན་པའི། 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 ཁ་ཟས་ཀྱི། ཁ་ཟས། ཁ་ཟས་ཀྱི། དྭངས་མ་རྣམས། དྭངས་མ་རྣམས། རང་གི། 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 གནས་སུ། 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 དྲངས་ནས། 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 ཁྲག་སོགས། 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 དྭངས་མ། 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 འཕེལ་བར་བྱེད། འཕེལ་བར་བྱེད། ང་ཚོ། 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 གློ་བ་ལ། གློ་བ་ལ། བརྟེན་ནས། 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 འདི་ནོར་ཞིག་འདུག་ཡི་གེ། ང་ཚོ། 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 གློ་བ་ལ། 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 བརྟེན་ནས། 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 དབུགས་གཏོང་ལེན། དབུགས་གཏོང་ལེན། བྱེད་ཀྱི་ཡོད། བྱེད་ཀྱི་ཡོད། ཕོ་བ་ནས། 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 ཟས་འཇུ་བྱེད་ཀྱི། ཟས་འཇུ་བྱེད་ཀྱི། ཆ་ཤས། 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 གཙོ་བོ་ཞིག་ཡིན། གཙོ་བོ་ཞིག་ཡིན། མཁལ་མ། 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 མཁལ་མ་ནས། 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 གཅིན་པ། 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 ཕྱི་ལ། ཕྱི་ལ། འབྱིན་བྱེད་ཀྱི། འབྱིན་བྱེད་ཀྱི། ཆ་ཤས། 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 གཙོ་བོ་ཞིག་ཡིན། གཙོ་བོ་ཞིག་ཡིན། སྙིང་། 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 སྙིང་གིས། སྙིང་གིས། ང་ཚོ། ང་ཚོ། གཟུགས་པོ། གཟུགས་པོ། ཆ་ཤས། ཆ་ཤས། ཚང་མ། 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 ཁྲག་རྒྱུག་པའི། ཁྲག་རྒྱུག་པའི། ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད། འོ་ཡ། ཀློག་ཡ་དེ་བྱས་དེ་ག་རང་ཡིན། ཨ་ནི་དེ་ནས་ད་དེ་རིང་ང་ཚོ་སློབ་ཚན་12་རེད་དོ། སློབ་ཚན་12་གཟུགས་པོ་ཆ་ཤས། རེད་བ། གཟུགས་པོ་ཆ་ཤས་ཟེར་དུས་ག་རེ་ཟེར་བ་རེད། གཟུགས་པོ་ཆ་ཚང་། གཟུགས་པོ་ལ། གཟུགས་པོ་ཆ་ཤས། གཟུགས་པོ་ཆ་ཚང་བ། གཟུགས་པོ་ཆ་ཚང་ར། གཟུགས་པོ་ལ་ག་རེ་ཡོད་མེད་དེ། གཟུགས་པོ་ཆ་ཀ། གཟུགས་པོ་ཆ་ཀ་ཡོད་ཀྱི་རེད། གཟུགས་པོ་ཆ་ཀ་ཟེར་བ་མ་རེད་ད། གཟུགས་པོ་ལ་ག་རེ་ཡོད་མེད། གཟུགས་པོ་ལ་ག་རེ་ཡོད་མེད་ཟེར་བ་མ་རེད་ད། དཔེར་ན་ད་ལག་པ། རྐང་པ། འདི་ཆ་ཀ་ཡོད་པ། ཆ་ཀ་ཡོད་པ་ཟེར་བ་མ་རེད། དེ་ལབ་ན་འདི་དཔེར་ན་ལག་པ་ཡོད་རེད། རྐང་པ་ཡོད་རེད། གྲོད་ཁོག་ཡོད་རེད། ནི་གཟུགས་པོ་ནང་ལ་ག་རེ་ཡོད་ན་དེ་ཤེས་ན། ལག་པ་གཟུགས་པོའི་ཆ་ཤས་རེད་གི་ལ། དཔེར་ན་ག་རེ་ཤེས་ན། ཆ་ཤས་ཟེར་དུས་ག་རེ་ཟེར་རེད། ཡ་འདི། ནང་ལོགས་ནང་ལོགས། ད་ལྟ་ཡི་གེ་ག་རེ་བྲིས་སོང་། ངས་ཡི་གེ་ག་རེ་བྲིས་སོང་། ཆ་དང་ཆ་ཤས། ཆ་དང་ཆ་ཤས། ཨོ་ཡ། གཟུགས་པོ་གི་ཆ་ཟེར་དུས་ལ། གཟུགས་པོ་ཆ་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན་གཟུགས་པོ་གང་ཚང་། གཟུགས་པོ་ཚང་མ། གཟུགས་གང་ཚང་། ནང་ལོགས། གཟུགས་པོ་ཆ་ཟེར་ན་གཟུགས་པོ་གང་ཚང་། ཆ་ཤས་ཟེར་ན་གཟུགས་པོ་དུམ་བུ་རེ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 ། རེད་བ། བག་ལེབ་ཡིན་ན་བག་ལེབ་དུམ་བུ་རེ་རེ་ལ་བག་ལེབ་ཀྱི་ཆ་ཤས་རེད་བ། རེད་མ་རེད། རེད། རེད་མ་རེད། རེད་དང་མ་རེད། དཔེར་ན་སྣ་སྣ་ལོ་ལོ། ཨོ་དེ་ག་འདྲས་ཟེར་གསུངས་ད། ཡ་ལ་ང་མགོ་ཚོས་མ་སོང་ཡག་པོ། མགོ་ཚོས་མ་སོང་ཨེ། ཨོ། ཨོ་ཡ། ཡ་ཡ། གཟུགས་པོ་ཆ་ཟེར་ན་གཟུགས་པོ་ཆ་ཚང་ལ། གཟུགས་པོ་ཆ་ཟེར་བ་རེད། ཆ་ཤས་ཟེར་ན་གཟུགས་པོ་དུམ་བུ་རེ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 ། དུམ་བུ། དུམ་བུ་ཟེར་ཧ་གོ་ཡོད། ཧ་གོ་མེད། དུམ་བུ་ཟེར་ཧ་མ་གོ་ན་དཔེར་ན། ལག་པ་ཟེར་ན་འདི་ཆ་ཚང་གཅིག་རེད། ལག་པ་ཟེར་ན་འདི་ཆ་ཚང་གཅིག་རེད། ཨ་ནི་མཛུབ་མོ་ཟེར་དེ་དེའི་ནང་ལོགས་ལ་གཅིག་རེད། ད་འདི་ར་དཔེར་ན་གདོང་པ་ཟེར་དུས་ལ། མགོ་གི་འདི་མགོ་འདི་ཆ་ཚང་ལ་ག་རེ་རེད། མགོ་ཁོ་རང་ཆ་ཚང་རེད་བ། མགོ་ཆ་ཚང་རེད། མགོ་ཆ། ཨ་ནི་སྣ་བུག་ཟེར་ན་མགོ་གི་ཡང་དུམ་བུ་གཅིག་ཆ་ཤས་གཅིག་ཆ་ཤས། རེད་བ། ང་ཚོ་བག་ལེབ་ལ་ཡ་དུམ་བུ་བཞི་བཏང་ཟེར་གོ་རེད་བ། བག་ལེབ་དུམ་བུ་བཏང་ཟེར་གི་རེད་ཟེར་གི་མ་རེད། བཏང་ཟེར་གི་ཡོད་རེད། བག་ལེབ་བགོ་བཤའ་བརྒྱབ་ཟེར་གི་རེད་བ། བག་ལེབ་གཅིག་ལ་དུམ་བུ་བཞི་དགོས་ན། བག་ལེབ་ཆ་ཤས་བཞི་ལ་བགོས་པ་ཟེར་བ་རེད། ཆ་ཤས། ཆ་ཤས་བཞི་ལ་བགོས་པ། གོ་སོང་ངས། གོ་སོང་ངས་ལ། གོ་སོང་། ཨོ་ཡ་ཡ། ད་ཆ་ཤས་ཟེར་དུས་ལ་དཔེར་ན། མི་འདྲ་གཅིག་ན་གཟུགས་པོ་ཆ་ཚང་ག་རེ་རེད། ཚང་མ་ལ་ག་རེ་གཟུགས་པོ་མགོ་ནས་རྐང་པ་བར་དུ་ལ་གཟུགས་པོ་ཆ་ཚང་རེད། ད་མགོ་ཟེར་དུས་ལ་ཡང་གཟུགས་པོ་ཆ་ཤས་གཅིག་ལག་པ་ཟེར་དུས་གཟུགས་པོ་ཆ་ཤས་གཅིག་ཨ་ནི། ལག་པའི་ཚིགས་ཟེར་དུས་ཡང་ལག་པའི་གི་ཆ་ཤས་གཅིག་འོ་དེ་འདྲས་ལ་ཡང་ག་རེ་ཟེར་དགོས་རེད་ཟེར་སོང་ན། གཟུགས་པོ་ཆ་ཤས་ཟེར་དགོས་རེད། དེ་བྱས། ད་ལག་ཚིགས། ལག་ཚིགས་ཟེར་ན། ལག་པའི་ཚིགས། འདི་ལག་པའི་ཚིགས་ཡོད་རེད་བ། ལག་པའི་ཚིགས། ད་ཚིགས་ག་བ་ཡིན་སོ་ར། འདི་ག་རེ་རེད། འདི་ག་རེའི་ཚིགས་རེད། མཛུབ་མོ་ཡི་ཚིགས། འོ་མཛུབ་མོ་ཚིགས། འདི་ཚོ་མཛུབ་མོ་ཚིགས་རེད་ད། མཛུབ་མོ་ཚིགས། འདི་ལག་པའི་ཚིགས། ཨ་ནི་རྐང་པའི་ཚིགས། སྣ་བུག་ལ་ཚིགས་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཡོད་མ། འོ་སྣ་བུག་ལ་ཚིགས་ཡོད་རེད་བ། ད་ཁྱོད་ཚོ་གཉིད་སད་མ་འགྲོ། མི་རེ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 ་ཞིག་གཉིད་སད་འགྲོ་འདུག་ད། ཨ་ནི་ག་རེ་བྱེད་ཡ་ཧ་གོ་མི་འདུག་ད། ཁྱོད་ཚོ་རྩེད་མོ་རྩེ་དེ་ཡིན་ན་འདྲ་ས་ཞིག་ཡ། གཉིད་ཁ་ཕྱེ་ཤོག་ཨ། འོ་ལག་པའི་ཚིགས། ད་འདི་ནས་བསྟན་འདུག་ཨ། ལག་པའི་ཚིགས། ད་ལག་པའི་ཚིགས་དང་རྐང་པའི་ཚིགས། སྒལ་པའི་ཚིགས། ཚིགས་ལ་མང་པོ་ཡོད་རེད་བ། རྐང་པའི་ཚིགས་ཡོད་རེད། ལག་པའི་ཚིགས་ཡོད་རེད། སྒལ་པའི་ཚིགས་ཡོད་རེད། འོ་ཚིགས་མང་པོ་རེད། ད་འདི་རྐང་པའི་ཚིགས་དང་རྐང་པའི་གི་ཚིགས། འདི་རྐང་པའི་ཚིགས་རེད་བ། རྐང་ཚིགས་ཟེར་འདུག་ཨ། རྐང་པའི་ཚིགས། ད་དག་ཆ་འདི་རེད་ད། ཚ་གི་གུ་ཚི་ག་ས་ཚིགས། ཚ་གི་གུ་ཚི་ག་ས་ཚིགས། ཚ་གི་གུ་ཚི་ག་ས་ཚིགས་ཟེར་དུས་དུམ་བུ་དུམ་བུ་ལབ་དགོས་རེད་ད། དུམ་བུ་དུམ་བུ། དུམ་བུ་དུམ་བུ་ཧ་གོ་ཡོད། དུམ་བུ་དུམ་བུ་ཟེར་ན། དུམ་བུ་ཧ་གོ་ཡོད་གོ་མེད། ཧ་གོ་ཡོད་རྒན་ལགས། ཧ་གོ་ཡོད། ཧ་གོ་ཡོད། བསྟན་འཛིན་སྒྲོལ་དཀར་ལགས་དུམ་བུ་ཟེར་ན་ཧ་གོ་ཡོད། ཧ་གོ་ཡོད། བསྟན་འཛིན་སྒྲོལ་དཀར་ལགས། 128། བསྟན་འཛིན་སྒྲོལ་དཀར་ལགས། དུམ་བུ་ཟེར་ན་ག་རེ་ཟེར་བ་རེད། ཨིན་ཇི་ནང་ཧ་གོ་ཡ། བོད་ཡིག་ཐོག་ནས་ག་འདྲ་ཞིག་ཧ་གོ་མེད། ཡ་ཨིན་ཇི་ཅིག་བཏབ་དང་ཅིག་ཤེས་ན་ངས་ཧ་གོ་སྲིད་ཀྱི་རེད། Onder deel. ཡ་རྒན་ལགས་ཧ་གོ་མ་ཌཆ་སྐད་ནས། ང་ཚོ་ད་ངས་ཧ་གོ་ཨིན་ཇི་དེ། Onder deel. ཨོ་ཡ། Onderdeel རེད། རེད་བ། རེད། Piece of something. ཨོ་ད། པིས་ལབ་ཀྱི་ཡོད་ཨིན་ཇི་ནང་། ཨོ་པིས་པིས་ལབ་ཀྱི་ཡོད་བ། ཨོ་དེ་འདྲས་ལ་ཡ་ག་རེ་ཟེར་བ་ཟེར་ན། ཚིགས་ཚིགས་ཟེར། དུམ་བུ་དུམ་བུ་ལ་ཡ་ཚིགས་ཚིགས་ཟེར་བ་རེད། འདི་ནས་འདིའི་བར་དུ་ལ་ག་རེ་རེད། དུམ་བུ་གཅིག་རེད། དེ་འདི་ལ་ཡ་ཚིགས་གཅིག་རེད། འདིའི་ཚིགས། འདི་ཚིགས་གཅིག་རེད། མཐོང་གི་འདུག་གས། མཐོང་གི་འདུག་གས། མཐོང་གི་འདུག་འདི་ཡང་ཚིགས་གཅིག་རེད། འདི་ལག་པའི་ཚིགས་གཅིག་རེད། ད་ཚིགས་ག་བ་ཡིན་ས་འདུག་ཨ། འོ་དེ་ཚོ་ཚིགས་དེ་ཚོ་ག་རེ་ཕན་ཐོགས་ཡོད་རེད། རེད་བ། འདི་རྐང་པའི་ཚིགས་འདི་འདུག་ཨ། དེ་ཡིན་དུས་དག་ཆ་ལ་ཚ་གི་གུ་ཚི་ག་ས་ཚིགས་སུ་བྲི་དགོས་ད། དག་ཆ་ལ། ལགས་སོ། ལག་པ་ཟེར་དུས་ལ་ག་ལག་རེད་བ། རྐང་པ་ཟེར་དུས་ར་ཀ་བཏགས་རྐང་ང་རྐང་ཟེར་བྲི་དགོས་ད། ར་ཀ་བཏགས་རྐང་ང་རྐང་། ཕྱགས་མ་རྐང་གཅིག་ཟེར་ན་ཡང་ར་ཀ་བཏགས་རྐང་ང་རྐང་རེད། མིའི་རྐང་པ་ཟེར་ན་ར་ཀ་བཏགས་རྐང་ང་རྐང་རེད། ད་རྐང་པའི་ཚིགས་དང་ལག་པའི་ཚིགས་སོགས་ནི་གཟུགས་པོ་འགུལ་སྐྱོད་བྱེད་པ་ལ་ཧ་ཅང་གལ་ཆེན་པོ་ཡིན། ག་རེ་ཟེར་བ་རེད། རྐང་པའི་ཚིགས་དང་ལག་པའི་ཚིགས། ཨ་ནི་པུས་མོ་ཚིགས་ད་མང་པོ་ཡོད་ར། འོ་དེ་ཚོ་ག་རེ་རེད། གཟུགས་པོ་འགུལ་སྐྱོད་རྒྱག་ཡས་ལ། འགུལ་སྐྱོད་ཟེར་འདུག་ཨ། འགུལ་ཡག་སྐྱོད་ཟེར་དུས་འགྲོ་ཡག་འོ་དེ་ཚོ་ལ་ཡ་ག་རེ་འོ་རེད་ཟེར་ན་གལ་ཆེན་པོ་རེད། གལ་ཆེན་པོ་རེད། ཨོ་གལ་ཆེན་པོ་ཟེར་དུས་ཧ་གོ་ཡོད་པས། ཧ་གོ་ཡོད་ར། ཧ་གོ་ཡོད་ར་བ། བསྟན་འཛིན་སྒྲོལ་དཀར་ལགས་ཧ་གོ་ཡོད་ར་བ། ཧ་གོ་ཡོད། ད་ཁོང་ཚོ་བརྙན་པར་མི་འདུག་སུ་རེད་དེ། བརྙན་པར་དང་བརྙན་པར་དང་ཤུགས་རྒྱོབ་དང་། བསྟན་འཛིན་སྒྲོལ་མ་དང་། ཨོ་ཐུགས་རྗེ་ཆེ། ཨོ་ཡ་ཡ་ཡ་དཔེ་ཡག་པོ་རེད། ཨོ་ཡ་ཁྱོད་ཚོ་བརྙན་པར་ན་ཡག་པོ་འདུག་གཟུགས་པོ་འགུལ་ཟེར་ན་འགུལ་ཟེར་ན་ག་རེ་ཟེར་བ་རེད། འགུལ་ལབ་དུས་འགུལ་སྐྱོད་བཏང་། ཨོ་འགུལ་སྐྱོད་བཏང་བ་འདི་འདྲ་ཞིག་འགུལ་སྐྱོད་བཏང་ཡ་ལ་གལ་ཆེན་པོ་རེད། ཕན་ཐོགས་པོ་རེད་ཟེར་བ་རེད། གཟུགས་པོ་ཚིགས་མེད་ན་འགུལ་སྐྱོད་བཏང་ཡ་ཡོད་རེད། འགུལ་སྐྱོད་བཏང་ཡ་ཡོད་མ་རེད། ཡོད་མ་རེད། སྐེ་ཡིན་ན། སྐེ་ཡིན་ན་སྐེ་ལ་ཚིགས་ཡོད་རེད་བ། སྐེ་ལ་ཚིགས་མེད་སོང་ན་སྐེ་འགུལ་སྐྱོད་བཏང་ཡ་ཡོད་མ་རེད། འོ་དེ་ཡིན་དུས་ལ་ཡ་ཚིགས་ཀྱིས་ག་རེ་ཕན་ཐོགས་ཡོད་རེད། མིའི་གཟུགས་པོ་ཚིགས་ཀྱིས་ག་རེ་ཕན་ཐོགས་ཡོད་རེད། ཚ་གི་གུ་ཚི་ག་ས་ཚིགས། གཟུགས་པོ་ཚིགས་ཀྱིས་ག་རེ་ཕན་ཐོགས་ཡོད་རེད། འགུལ་སྐྱོད་བཏང་ཡ་ཕན་ཐོགས་ཡོད་རེད། འགུལ་སྐྱོད་བཏང་ཡ། ཨོ། དཔེར་ན་འདི་ཚོ་ལ་ཡ་ཚིགས་ཡོང་གི་རེད་བ། འདི་ཚོ་ཚིགས་ཡོད་རེད། སྣ་ཁུག་ལ་ཚིགས་ཡོད་རེད། སྐེ་ལ་ཚིགས་ཡོད་རེད། རྒྱབ་ལོགས་ལ་ཚིགས་ཡོད་རེད། རྒྱབ་ལོགས་ཀྱི་ག་རེ་རེད། ཨ་ནི་མར་སྒུར་སྒུར་བྱེད་ཡ་དང་ཡར་དགྱེ་དགྱེ་བྱེད་ཡ་དང་། འོ་དེ་ཚོ་ལ་ཕན་ཐོགས་ཀྱི་རེད་བ། སྐེད་པའི་ཚིགས། སྐེད་པ། སྐེ་ཚིགས་ཟེར་འདུག་བ། སྐེ་ཚིགས། ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེད། སྐེད་པ། སྐེད་པའི་གི་ཚིགས་ག་རེ་ཕན། ཕར་འགུལ་སྐྱོད་གཏོང་ཡ། ཚུར་འགུལ་སྐྱོད་གཏོང་ཡ། རྐང་པའི་ཚིགས་ག་རེ་ཕན་ཐོགས་རེད། འགྲོ་ཡ། སྐྱུག་ཟེར་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱུ་ད་སྐྱུག་ཟེར་དུས་ལ་འགྲོ་བ། བུད་ཡ་དང་འགྲོ་ཡ་ཕན་ཐོགས་ཡོད་རེད། ཚིགས་ཁྱོན་ནས་མེད་སྐྱོ་ཅིག་འགྲོ་ཡ་ཡོང་གི་རེད། ཡོད་མ་རེད། ཡོད་མ་རེད། ཡར་ལངས་ཡ་ཁོ་རང་ཡོང་མ་རེད་བ། མར་བསྡད་ཚར་ན་བསྡད་ཡར་ལངས་ཡ་ཡོད་མ་རེད། ཡར་ལངས་ཚར་ན་མར་བསྡད་ཡ་ཡོད་མ་རེད། ཚིགས་མེད་སོང་ན། འོ་དེ་རེད་ད། ཚིགས་དེ་ཚོ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། འགུལ་སྐྱོད་བཏང་ཡ་དང་། ཨ་ནི་འགྲོ་ཡ་ལ་ཕན་ཐོགས་ཡོད་རེད། ད་ལག་པའི་ཚིགས་ཡོད་རེད། རྐང་པའི་ཚིགས་ཡོད་རེད། པུས་མོ་ལ་ཚིགས་ཡོད་རེད་ཡོད་མ་རེད། པུས་མོ་ལ་ཚིགས་ཡོད་རེད་ཡོད་མ་རེད། པུས་མོ་ཚིགས་ཡོད་རེད། ཚིགས་ཡོད་རེད། ཡོད་རེད། ཨོ། ཨ་ནི་སྐེད་པའི་ཚིགས་ཡོད་རེད་ཡོད་མ་རེད། སྐེད་པ་ལ། ཡོད་རེད། ཡོད་རེད། སྐེད་པ་ཚིགས་ཡོད་རེད། དེ་ལ་ག་རེ་ལབ་ཀྱི་རེད། དེ་ལ་སྐེད་ཚིགས། སྐེད་ཚིགས། སྐེད་ཚིགས། ཨོ་སྐེད་ཚིགས་ལབ་ཀྱི་རེད། སྐེད་ཚིགས། རེད་བ། ཨོ་དེ་བྱས། དེ་ནས་སྒལ་རུས། ས་ག་བཏགས་སྒ་ལ་སྒལ། སྒལ་རུས། ར་ཞབས་ཀྱུ་རུ་ས་རུས། སྒལ་པ་གི་རུས་པ། ཨོ་སྒལ་པའི་རུས་པ། འདི་ནས་མར་འདུག་བ་འདི། འདི་ཆ་ཚང་ཚིགས་རེད་དོ་རེད། སྒལ་པའི་རུས་པ་དེ་ལ། སྒལ་པའི་རུས་པ། ད་འདི་དག་ཆ་དེ་ཚོ་ལ་ཡ་བསམ་བློ་བཏང་རོགས་བྱེད། ས་ག་བཏགས་སྒ་ལ་སྒལ་ཟེར་བྲིས་འདུག་བ། ས་ག་བཏགས་སྒ་ལ་སྒལ་པ་ཟེར་ན་ང་ཚོ་གི་རྒྱབ་ལོགས་སྒལ་པ། གཡག་གི་སྒལ་པ། གླང་ཆེན་གྱི་སྒལ་པ། དེ་འགྲོ་གི་རེད་ད། ད་ར་ག་བཏགས་རྒ་ལ་རྒལ་ཟེར་བྲིས་སོང་ན། ཆུ་བརྒལ་བ། ཨོ་ཆུ་བརྒལ་བ་འགྲོ་གི་རེད་ད། ཨ་ནི་སོ་སོ་གཅིག་བྲིས་ག་ཕྱིན་ན། ངའི་སྒལ་པ། ངའི་སྒལ་པའི་སྒང་རྨ་ཐོན་བཞག་ཟེར། རྨ་སྐྱེས་འདུག་ཟེར། ཡི་གེ་གཅིག་བྲིས་ན། ད་སྨན་པ་ལ་བྲི་དགོས་ཀྱི་རེད་ད་ཡི་གེ། ངའི་སྒལ་པའི་ཐོག་རྨ་ཅིག་ཐོན་འདུག་ཟེར་ཡི་གེ་བྲི་གི་ཡོད་ན། ར་ག་བཏགས་རྒ་ལ་རྒལ་ཟེར་བྲིས་ན། ངའི་སྒལ་པའི་ཐོག་རྨ་སྐྱེས་འདུག་ཟེར་བྲིས་ན། ར་ག་བཏགས་རྒ་ལ་རྒལ་ཟེར་དུས། ཆུ་བརྒལ་བ་ལ་སོགས་པ་གོ་དགོས་རེད། སོ་སོ་སྒལ་པ་ལ་གོ་དགོས་མ་རེད་ད། ངའི་སྒལ་པ་ཟེར་དུས་ཁོ་ཆུ་བརྒལ་བ་ད་ག་རེ་ལ་བརྒལ་བ་ད་ག་རེ་ཟེར་གི་ཡོད་ན། ད་རྨ་བརྒྱབ་ཟེར་དུས་ག་རེ་ག་བ་ལ་ཆུའི་ནང་ལ་རྨ་བརྒྱབ་ཟེར་གི་ཡོད་ན། ཡང་མིན་ན་ལ་ཆེན་པོ་དེ་འདྲའི་གི་རྨ་བརྒྱབ་ཟེར་གི་ཡོད་ན། ག་རེ་བསམ་བསམ་དེ་འདྲ་ཡོད་རེད་ད། ཡི་གེ་ལ་ཡ། ག་རེ་ཟེར། དག་ཆ་ཧ་མ་གོ་ན་དེ་རེད། ས་ག་བཏགས་སྒ་ལ་སྒལ་ཟེར་དུས་ལ། སོ་སོ་སྒལ་པ་རེད། སྒལ་པ། དེའི་དག་ཆ་ཧ་གོ་བྱེད། ད་ང་ཚོ་ཉི་མ་རེ་རེ་དག་ཆ་རེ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 ་ཧ་གོ་བྱེད་དགོས་རེད་ད། ས་ག་བཏགས་སྒ་ལ་སྒལ། བསྟན་འཛིན་ཆོས་དབྱངས་ལགས། ར་ག་བཏགས་རྒ་ལ་རྒལ། རྒལ་ལ། སྒལ་རུས་དང་། ག་རེ་ཟེར། ར་ག་བཏགས་རྒ་ལ་རྒལ། སྒལ་རུས་དང་། དེ་སྒལ་ཚིགས་ཟེར་ན་གཅིག་པ་རེད། མིང་གཅིག་པ། སྒལ་ཚིགས་ཟེར་ན་འདྲ་གི། རེད་རེད། སྒལ་ཚིགས་ཟེར་ན་སྒལ། ད་སྒལ་རུས་དང་སྒལ་ཚིགས་གཉིས་ལ་ཁྱད་པར་ཡོད་རེད་ད། སྒལ་རུས་དང་སྒལ་ཚིགས་གཉིས་ལ་ཁྱད་པར་ཡོད་རེད། འདི་ཆ་ཚང་འདི་ནས་མར་རུས་ཁོག་དེ་ལ། སྒལ་པའི་གི་རུས་ཁོག་ལ། སྒལ་པའི་གི་རུས་ཁོག་ཆ་ཚང་ལ་ཨ་ནི་ག་རེ་རེད་རེད། སྒལ་རུས་ལབ་ཀྱི་རེད། སྒལ་རུས། སྒལ་པའི་གི་རུས་ཁོག་ཆ་ཚང་། རུས་ཁོག་ཟེར་ན་ཧ་གོ་རེད་བ། ཧ་གོ་ཡོད། ཨོ། ཧ་གོ་སྒལ་པའི་རུས་ཁོག་ཆ་ཚང་ལ་སྒལ་ཚིགས་ལབ་ཀྱི་རེད། ལབ་ཀྱི་ཡོད་མ་རེད། མ་རེད་བ། དཔེར་ན་ལག་པ་འདྲ་བྱས་ན་ལག་པ་འདི་ནས་འདིའི་བར་དུ་ལ་རུས་ཁོག་ཡོད་རེད་བ། ལག་པའི་རུས་ཁོག་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡོད་རེད། ལག་པའི་རུས་ཁོག་འདི་ནས་འདིའི་བར་དུ་ལ་ཨ་ནི་ལག་ཚིགས་ལབ་ན་ལག་པའི་ཚིགས་ལབ་ན་འགྲིག་མ་རེད་བ། འགྲིག་མ་རེད། འགྲིག་མ་རེད། འོ་དེ་ནང་བཞིན་གྱི་སྒལ་རུས་དང་སྒལ་ཚིགས་གཉིས་ལ་ཁྱད་པར་ཡོད་རེད། འདི་ནས་འདིའི་བར་དུ་ག་རེ་རེད། སྒལ་པའི་རུས་ཁོག་དེ་ཚོ་ལ་ག་རེ་ཟེར་དགོས་རེད་ཟེར་ན་སྒལ་ཚིགས་ལབ་དགོས་རེད། ག་རེ་ཟེར། སྒལ་རུས་ཟེར་དགོས་རེད། ད་སྒལ་ཚིགས་ཟེར་དུས་ལ་ཨ་ནི་ཚིགས་ཀྱི་མར་འགུལ་སྐྱོད་རྒྱག་ཡ་ཡོད་དེ་ཚོ་ལ་ག་རེ་ཟེར་དགོས་རེད་ཟེར་ན་སྒལ་རུས་ཟེར་དགོས་རེད། སྒལ་རུས། འོ་དེ་བྱས། ད་སྒལ་རུས་ནས། ད་སོ་སོ་གི་སྒལ་པའི་རུས་ཁོག་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་སོང་ན། གཟུགས་པོ་ཀ་བ་དང་འདྲ་བ་རེད། ཀ་བ་ལབ་ན་ག་རེ་ལབ་རེད། ཀ་བ་ལབ་དུས་ཀ་བ་ཟེར་ན། ཁང་པ་གི་ནང་ལོགས། དེ་ནས་ཀ་བ་ཀ་བ་ཡོད་རེད། ནང་ཀ་བ་ཡོད་རེད་ཡོད་མ་རེད། ང་ཚོ་ས་ཀ་བ། ཀ་བ་འདུག་དེ་འདུག་ཀ་བ་འདུག་ཁང་པ་ ནང་ལ་ཀ་བ་ཡོད་རེད། དེ་ལ་ བོད་ལ་མང་པོ་ཡོད་རེད། ཁང་པ་ཟེར་མ་ཅིག་འདུག་ནེ་དར་ལེན་དེ་ནང་ཉུང་ཉུང་ཡོད་རེད། ཁང་པ་ཀ་བ་ཡོད་རྒྱུ། ཀ་བ་ཡོད་རེད། ད་ཟུར་ལ་ཡ་ཆ་ཚང་། ངས་བོད་ནང་ལོགས་ཡིན་ན་ཁང་པའི་ནང་ལོགས་ལ་དཀྱིལ་ལ་ཀ་བ་བཙུགས་ཡོད་རེད་བ། དེའི་ཀ་བ་དེ་ཆ་ཚང་ཟུར་ལ་བཙུགས་ཡོད་རེད། ད་ཟུར་ལ། དང་པོ་ཁང་པ་རྒྱབ་དུས་ལ་ཡ་ཀ་བ་བཙུགས་ནས་སྒང་ལ་ཡ་ཀ་བ་རྐྱང་རྐྱང་བཙུགས་འདུག་བ། འདི་ཀ་བ་རེད་པ། ཀ་བ་བཙུགས་ཡོད་རེད་ད། ཀ་བ་ཡོད་རེད་ད། འདི་ཀ་བ་རེད། འདི་མ་རེད། ཀ་བ། ད་ཁྱོད་ཚོ་སུ་མཐོང་མི་འདུག་ཨ། དཔེར་ན་བོད་འདྲ་ཡིན་ན་ཁང་པའི་དཀྱིལ་ལ་ཡ་ཀ་བ་བཙུགས་ཡོད་རེད། ཀ་བ། ད་དེ་ཟེར་དུས་ལ་སྒལ་པའི་གི་རུས་པ་རུས་ཁོག་དེ་ཀ་བ་དང་འདྲ་བ་རེད་ཟེར་དུས་ག་རེ་ཟེར་བ་རེད། ང་ཚོ་རྒྱབ་ལོགས་ཡོད་པ་དེ་ལོང་ཡ་ལ་ཀ་བ་འདྲ་བ་རེད་ལབ་ཡོད། ཨོ། ཀ་བ་ལྟ་བུ་རེད་ཟེར་དུས་ག་རེ་ཟེར་བ་རེད། ཀ་བ་མེད་སོང་ན། ཁང་པ་གཅིག་ལ་ཀ་བ་མེད་སོང་ན་ཁང་པ་ཡར་ལོང་ཡ་ཡོད་མ་རེད། ཁང་པ་ཡར་ལོང་ཡ་ཡོད་མ་རེད། ཁང་པ་ཡར་བརྩིགས་ཐུབ་ཀྱི་མ་རེད། ང་ཚོ་ཁང་པ་ཆ་ཚང་ལ་ཀ་བ་ཡོད་རེད་ད། ཀ་བ་དཀྱིལ་ལ་བཞག་མ་བཞག་མ་གཏོགས་ཀྱི་ཟུར་ལ་ཀ་བ་ཆ་ཚང་ཡོད་རེད་ད། ཟུར་ལ་ཀ་བ་ཡོད་རེད། ཟུར་ཆ་ཚང་ལ་ཀ་བ་ཡོད་རེད་ད། ཀ་བ་མ་ལོང་ན་ཁང་པ་ཡོད་མ་རེད་ད། མ་གཏོགས་ནི་ཁང་པ་གང་དུ་ཟ་འགྲོ་གི་རེད། ཨོ། ཁང་པ་ཁོ་རང་ཡར་ལངས་གི་མ་རེད། ཀ་བ་མེད་ན། ཁང་པ་ཐོག་བརྩེགས་ཐོག་བརྩེགས་ཁྱོན་ནས་ཡོང་ཡ་ཡོད་མ་རེད། ཀ་བ་མེད་ན། སྔས་དང་པོ་ཁང་པ་ག་འདྲས་རྒྱག་གི་འདུག་ད་ཕྱི་རྒྱལ་དེ་འདྲ་མི་ཤེས་ད། རྒྱ་གར་དེ་ཚོ་སྔས་དང་པོ་ཀ་བ་དེ་ཚོ་འདི་འདྲས་ཤིག་བཙུགས། ཀ་བ་དེ་ཚོ་ལྕགས་བརྒྱབ། འདི་ནས་ཕར་ལྕགས་བརྒྱབ། འདི་ནས་ལྕགས་བརྒྱབ། ཀ་བ་ཆ་ཚང་ཡར་ལངས། དེ་ནས་ས་ཕག་བརྩིགས་ནས་གཞི་ནས་ཁང་པ་བཟོ་དགོས་རེད་བ། རྒན་ལགས། ཨོ་ཡ། ལོ་གསུམ་ལ། ཀ་བ་ཟེར་ན་ག་གི་རང་ཅ་ལག་ཅིག་རེད། ཨ་ནི་ཀ་བ་ནང་ཅིག་བཟོ་རྒྱུ་རེད། ག་འདྲས་ས། ད་དཔེར་ན་བཟོ་རེད། ཀ་བ། ཨོ། ག་འདྲས་ས། ཀ་བ་བཟོ་རྒྱུ་རེད་ར། ཀ་བ། དང་པོ་ཀ་བ་དགོས་ན་བཟོ་དགོས་རེད། ནི་ལ་སང་འདི་ཡོད་རེད་ནི། ཀ་བ་མ་བཟོ་ན་ཡོང་མ་རེད་བ། ཀ་བ་བཟོ་དགོས་ར། ངས་དང་པོ་ཁང་པ་བཟོ་བ་ལ་ཀ་བ་མ་བཟོ་ན་ཁང་པ་ཡོད་མ་རེད་བ། དང་པོ་ཀ་བ་ཨ་ནི་གཞན་པ་དེ་ཚོ། ཨོ། དེང་སང་ངས་དང་པོ་ཀ་བ་རྐྱང་རྐྱང་བཟོ་གི་རེད། ཨོ་དེ་བཞིན་ད་ག་རེ་ཟེར་བ་རེད་ཟེར་ན་གཟུགས་པོ་སྒལ་ཚིགས་དེ། ཨ་ནི་ཀ་བ་ལྟ་བུ་རེད་ཟེར་ཡ། འདི་འདྲས་ཤིག་རྒྱས་རྒྱས་བྱེད་ཡ་ལ། སྒལ་རུས་དེ། སྒལ་རུས་མེད་སོང་ན་རྒྱས་རྒྱས་བྱེད་ཡ་ཡོད་རེད། འགུལ་སྐྱོད་འདི་འདྲས་བྱེད་ཡ་ཡོད་རེད། ཡ་ཡོང་ཡ་ཡོད་རེད། ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ལ་ཁོ་ཀ་བ་ནང་བཞིན། ཁང་པའི་ཀ་བ་ནང་བཞིན་རེད་ཟེར་བ་རེད། ད་ཁྱོད་ཚོ་གུར་ཧ་གོ་ཡས། གུར། གུར་ཧ་གོ་ཡས། གུར་ཧ་གོ་མེད། ཧ་གོ་མེད། གུར་ཧ་གོ་མེད། གུར་ཧ་གོ་མེད། ཧ་གོ་མེད། གུར་ཡོད་རེད། ཧ་གོ་མེད་རྒན་ལགས། ཧ་གོ་མེད། ཡ་གུར་འདི་ལྟ་དགོས་ད་ནི། གུར་ལ་ཀ་བ་འདྲ་ཅིག་དགོས་རེད་ར། གུར་ཡ་བཙོང་ཡ་ལ། དེ། ཨོ་གུར་ལ་ཀ་བ་མེད་ན་ཡོང་གི་མ་རེད་ད། གུར་ནི་འདི་ག་འདྲ་ས་དེ་རེད་པ། ཏེན། ཏེན། ཨོ་ཏེན། དེ་གུར། ཨོ་ཏེན། དེ་བོད་ལ་མང་པོ་ཡོད་ར། འབྲོག་པ་རེད། ཨོ་འབྲོག་པ་དེ་ཚོ་ལ་གུར་མང་པོ་རེད་ད། ཨོ་གུར་དང་འབྲོག་པ་ཟེར་ན་གཅིག་པ་རེད་གི་ལ། ནི་སྔོན་མ་ང་འདི་བོད་ལ་འགྲོ་དུས་ནས་ང་འབྲོག་པ། ང་རེད་ད། ཁང་པ་འདྲ་པོ་གཅིག་ག་དེ་འདྲ་གཅིག་ཨོ། ང་མང་པོ་མཐོང་མྱོང་ཡོད་བོད་འགྲོ་དུས་ནས། བོད་ལ་སྦ་མང་པོ་ཡོད་ར་གི་ལ། སྦ་མང་པོ་རེད། ར་མ། སྦ་ཟེར་ན་ག་རེ། སྦ་དང་དེ་གཅིག་པ་མ་རེད། སྦ་ལ་དེ་ནག་པོ་གཡག་གི་དེ་རེད། གཡག་གི་རྩུབ་པ་དང་དེ་འདྲའི་བཞག་རྒྱུ་དེ་རེད། གཡག་གི་དེ། ཏི་ཏི་ཀ་བ་དང་འདྲ་བ་རེད་ཟེར། སྒལ་རུས་དེ། སྒལ་རུས་ཀྱི་གཟུགས་པོ་དྲང་པོ་ཚུགས་པར་བྱེད་ཟེར། དྲང་པོ་ཟེར་ན་ག་རེ་ཟེར་བ་རེད། ཁ་ཐུག་སྒལ་རུས་ཀྱིས་ག་རེ་བྱེད་དགོས་རེད། སྒལ་རུས་ཡིན་ཏེ། སྒལ་རུས་དེ་ག་འདྲ་ག་རེ་འདྲ་ག་རེ་ཡོད་རེད་ཟེར་ན་གཟུགས་པོ་ཀ་བ་དང་འདྲ་བ་རེད། ཡང་འདི་འདྲ་ཞིག་དགྱེ་དགྱེ་ནང་བྱེད་ཡ་ལ་ཕན་ཐོགས་ཡོད་རེད། ཨ་ནི་སྒལ་རུས་ཁོ་རང་གིས་ག་རེ་བྱེད་དགོས་རེད། གཟུགས་པོ་དྲང་པོ་ཚུགས་པར་བྱེད། དྲང་པོ་ལབ་ན། ཚ་པོ་དེ། ཁ་ཐུག་ཨོ་ཁ་ཐུག་ཟེར་རེད། ཀྱོག་ཀྱོག་མ་ཡིན་པ། མི་དྲང་པོ་རེད་ཟེར་དུས་ག་རེ་ཟེར་རེད། མི་ང་ཚོ་དཔེ་དྲང་པོ་ཡོད་རེད་ད་ཟེར་ན། མི་རྫུན་མ་བཤད་ཡོད་མ་རེད་དང་། ཨོ། ག་རེ་རེད་ཟེར་ན་ཀྱོག་ཀྱོག་མ་ཡིན་པ། ཕར་ཚུར་རྫུན་མ་བཤད། ཕར་ཕྱོགས་ཞེན་ཕྱོགས་བྱེད། འདིར་ཚུར་ཕྱོགས་བྱེད། རྫུན་མ་བཤད་བྱེད་དེ་གཉིས་དེ་འདྲས་མ་ཡིན་པ། ཁ་ཐུག་དྲང་པོ། རེད་བ། ཡིན་ནི་ཡིན། མེད་ནི་མེད། ཏག་ཏག་ཡག་པོ་བྱེད་མཁན་དེ་ལ་དྲང་པོ་ལབ་རེད། གོ་སོང་ངས། དྲང་པོ་ཧ་གོ་སོང་ངས། དྲང་པོ་ཧ་གོ་སོང་ངས། ཧ་གོ་སོང་གི་ལ། ཅི་འོ་ཟེར་ལ་དྲང་པོ་ཧ་གོ་སོང་ངས། དྲང་པོ་ཧ་གོ་སོང་གོ་མ་སོང་། དྲང་པོ་ཧ་གོ་སོང་གོ་མ་སོང་། བསྟན་འཛིན་འོད་ཟེར་ལགས། སྒྲ་མི་འདུག་ཁྱོད་རང་ལ། ཁོ་དང་པོའི་སྒྲ་པ་འདུག་རྒན་ལགས་ཡིན་ན་མོ། སྒྲ་སྲིད་འདུག་མོ། རྒན་ལགས་གོ་འདུག་ཨོ་ད་གོ་སོང་། ཨོ་ཨོ། ད་ཁྱོད་ཚོ་གི་ཚིག་རེ་རེ་ཧ་མ་གོ་ན་རེ་ཧ་གོ་མ་སོང་ལབ་དགོས་རེད་ད། དེ་ང་ཚོ་ཆ་ཚང་གི་གྲངས་རྒྱག་དགོས་རེད་ད། ཨ་ནི་ཧ་མ་གོ་ན་ཧ་གོ་མ་སོང་ཟེར་ལབ་ད། ཨ་ནི་ངས་ཡང་ག་འདྲས་ཅིག་འགྲེལ་བཤད་རྒྱག་དགོས་ན་འགྲེལ་བཤད་རྒྱག་གི་ར། དྲང་པོ་ཟེར་ན་དཔེ་འདི་འདྲས་འདྲ་སྨྱུ་གུ་འདི་འདྲ་ཅིག་ཡིན་ན། སྨྱུ་གུ་འདི་འདྲ་རེད་ན་འདི་འདྲའི་ཞིག་དྲང་པོ། ཁ་ཐུག་བསྡད་འདུག་རྒྱུ་ལ་དྲང་པོ། འདུག་ཞིག་ཕར་སོང་ན་ཀྱོག་ཀྱོག་རེད། འདུག་ཞིག་ཕར་སོང་ན་ཀྱོག་ཀྱོག་རེད། དེ་ཡིན་དུས་སྒལ་ཚིགས་ཀྱིས་ག་རེ་ཕན་ཐོགས་ཡོད་རེད། ང་ཚོ་འདི་འདྲའི་ཞིག་དྲང་པོ་སྡོད་ཡ་ལ་ཕན་ཐོགས་ཡོད་རེད། རེད་མ་རེད། རེད། རེད་བ། སྒལ་ཚིགས་མེད་སོང་ན་ག་འདྲས་ཆགས་འདུག་རེད། སྒལ་ཚིགས་ཨ་ནི་དེ་མེད་ན་ཨ་ནི་ཆ་གང་ལ་བཞག་ཡ་ཡོད་མ་རེད། དགྱེ་དགྱེ་བྱས་ཁོ་རང་ནི་འགྲོ་ཡ་ཡོད་མ་རེད། འགྲོ་ཡ་ཡོད་མ་རེད། བསྡད་ཡ་ཡོད་མ་རེད། དེ་ནི་ཚར་ཚར་རེད། དེ་ནི། རྒན་ལགས། ཨོ་དེ་རེད། ལོ་གསུངས་ད། མི་སྐམ་པོ་རེད་ཚོ་ཁོ་ཚོ་ནི་སྒལ་པ་དེ་ལབ་ཆ་ན་སྒལ་རུས་ལབ་ཆ་ཡོད་རེད། ག་འདྲས་ཟེར། མི་སྐམ་པོ་དེ་ཚོ་སྒལ་རུས་ག་རེ་བྱེད་ས། རྩིབ་མ་རེད། ནི། མི་སྐམ་པོ་དེ་ཚོ་ཁོ་སྒལ་རུས་དེ་ཚོ་ཕྱི་ལོགས་ལ་མཐོང་གི་རེད། རེད་བ། མཐོང་གི་འདུག་ཨོ་མཐོང་གི་རེད། ང་དེ་ཚོ་ལ་རྩིབ་མ་ཡོད་རེད། རྩིབ་མ། དེ་རྩིབ་མ། རྩིབ་མ་ནི་གཟུགས་པོ་གདུང་མ་དང་འདྲ་བ། གདུང་མ་དང་ལྕམ་ལྟ་བུ་རེད། དེ་ཡ་རྩིབ་མ། རྩིབ་མ་ཧ་གོ་ར། གཟུགས་པོ་གི་རྩིབ་མ། འདི་ནས་ཕར་ཡོད་རེད་བ། ཁྱོད་ཚོ་ལ་རྩིབ་མ་ཡོད་རེད་ཡོད་མ་རེད། ཡོད་རེད། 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 མི་ཚང་མ་ལ་ཡོད་རེད། ཨོ། ཡོད་རེད། རྩིབ་མ་དེ་ག་རེ་རེད་ཟེར་ན། གཟུགས་པོ་གི་གདུང་མ་དང་། གདུང་མ། གདུང་མ། ཨོ་གདུང་མ་ཧ་གོ་ཡོད། གདུང་མ་ཧ་གོ་ར་བ། ཧ་གོ། ཀ་བ་ཁང་པ་ནང་ལ་གདུང་མ། ཀ་བ་འདི་འདྲས་ཡོད་རེད་བ། གདུང་མ་དེ་འདི་འདྲས་ཤིག་ཡོད་རེད་བ། ཀ་བ་དེ་འདི་འདྲས་ཡོད་རེད་བ། ཁང་པའི་ཀ་བ་འདི་འདྲས་རེད། ཁང་པའི་གདུང་མ་དེ་ཀ་བ་སྒང་འདི་འདྲས་བཞག་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་ལ། ཡོད་རེད་བ། ཡོད་རེད་བ། ཨོ་མར་བཞག་ཡ་དེ་གདུང་མ་ལབ་དགོས་རེད། ཨོ་དེ་ཡིན་དུས་ལ་ག་རེ་རེད་ཟེར་སོང་ན། རྩིབ་མ་དེ་གཟུགས་པོ་གི་གདུང་མ་ནང་བཞིན་རེད། རེད་བ། ཁོ་འདི་འདྲས་ཅིག་ད་ལྟ་དེ་ང་ཚོ་གི་སྒལ་རུས་དེ་འདི་འདྲས་ཞིག་བསྡད་བསྡད་ཡོད་རེད་བ། འདི་འདྲས་བསྡད་ཡོད་རེད། ཨ་ནི་རྩིབ་མ་དེ་འདི་འདྲས་ཞིག་བསྡད་བསྡད་ཡོད་ར། འདི་འདྲས་བསྡད་བསྡད་ཡོད་ར། འདི་འདྲས་ཞིག་རྩིབ་མ་དེ་འདི་འདྲས་བསྡད་བསྡད་ཡོད་རེད་ཡོད་མ་རེད། སྒལ་རུས་གི་དེ་འདུག་བ། འདི། འདི་ཆེད་དུ་བཏང་གི་ཡིན་ད། རེད་བ། ད་ཁྱེད་ཚོ་ཚིག་རེ་རེ་ཧ་མ་གོ་ན་ལ་དེ་ངས་ཧ་གོ་མ་འདུག་རེད་བ། འདི་སྒལ་རུས་རེད། སྒལ་རུས་སྒལ་པའི་རུས་ཁོག་རེད། རེད་བ། ད་འདི་ཆ་ཚང་ག་རེ་རེད། རྩིབ་མ་རེད། འདི་ཚོ་ཚུར་རྩིབ་མ་རེད། ཨ་ནི་གདུང་མ་འདྲ་བོ་ཡོད་རེད། ཡང་མིན་ན་ལྕམ་ལྟ་བུ་རེད། ལ་ཅ་ད་ཅ་མ་ལྕམ། ལྕམ་ཟེར་ན་ག་རེ་ཟེར་བ་རེད། ད་དེ་ཁྱོད་ཚོ་ཏོག་ཙམ་ཞིག་དཀའ་ལས་ཁག་པོ་ཅིག་རེད། ལྕམ་ཟེར་ན། ཁང་པའི་ལྕམ། ཁང་པའི་ལྕམ་ཟེར་ན་བོད་ལ་ཡིན་ན་འདི་འདྲས་ཟེར་གི་རེད། བོད་ལ་ཡིན་ན་ཁང་པའི་སྒང་ལ་ཡ་འདི་ག་རེ་རེད། ཤིང་རྒྱབ་རྒྱུ་རེད། ཤིང་། ཤིང་། ཤིང་ཁྲ་བོ་ཁྲ་བོ་ཁྲ་བོ་འདི་འདྲས་རྒྱབ་རྒྱུ་རེད། དེ་ཚོ་ཆ་ཚང་ཁང་པའི་ལྕམ་ཟེར་གི་རེད། ལྕམ། ད་ང་ལ་ཡ་བསྟན་ཡ་མི་འདུག་པར་ནོ། Dog. How's the dog? འོ་དེ་རེད། ལྟ་བུ་རེད། དེའི་གི་དེའི་ཟེར་དུས་བཙུན་མ་དེའི་གི་གཟུགས་པོ་གུར་ནང་བཞིན་ཕུག་ཡོད་རེད། གུར་ནང་བཞིན་བཟོ་རེད། གུར་ག་འདྲས་ཕུག་རེད། སྦྲ་གུར་ཟེར་དུས་ཧ་གོ་ཡོད། སྦྲ་གུར། ཧ་གོ་ཡོད་རྒན་ལགས། དེ་ཡ་ད་ཧ་གོ་མེད་རྒན་ལགས། ཧ་གོ་མེད། སྦྲ་གུར་དེ་ཧ་མ་གོ་དུས་དེ་ནས་དཀའ་ལས་ལུང་པ་18་གང་སྤྲད་ཚར་ཤག་ཧ་གོ་གི་ཡོད། ཁྱོད་ཚོ་སྦྲ་གུར་གི་པར་ཡོད། རྒན་ལགས་སྦྲ་གུར་དེ་ནས་ད། ད་ག་དང་གི་དུས་དུ། ནི་རྒན་ལགས་ལ་ར་ཕ་གང་ལ་གང་དོ། བི་ཌི་ཡོ་སི། བི་ཌི་ཡོ་སི་ཐི་ལ། འདི་འདི། ཕི་འདི་ཐི་ལ། ཨོ་ཨི་མེཇ་ས་ལ། ཨི་མེ་ཇེ་སི། ཨི་མེ་ཇེ་སི་ལ་རྒྱུ་ད་ཨའི་ད། རྒན་ལགས། ནི། མ་རེད། ཕ་ལ་ད་ཨི་མ་ཧི་སི་ཅི་ཐི་ད། ད་ཨིན་ཇི་ཁྱོད་ཤེས་མ་རེད་ད། ཕི་འདི་ཐི་ལ། དེ་ཡང་འདི་ག་ནས་ཡང་། ཨོ་དེ་དེ། འདི་ཚོ་ག་རེ་རེད། སྦྲ་གུར་རེད་བ། ད་དེ་ཡ་ད་སྙིང་རྗེ་པོ་མཐོང་ས་རེད་ད། དེ་འདིའི་ནང་ལོགས་ལ་གཅིག་འདུག་བ་འདི། འདིའི་ནང་ལོགས་ལ་ཡ། འདི་ཀ་བ་རེད། འདི་ཡ་ཀ་བ་རེད། ཀ་བ། འདི་ཀ་བ་རེད། ཨོ་ཀ་བ་རེད། ད་ག་རེ་རེད་ཟེར། ཨོ། ད་ཀ་བ་བྱས། ད་གུར་ནང་ལ་གདུང་མ་ཡོད་རེད་ད། གདུང་མ་ཡོད་རེད། ད་ལྟ་བ་འདི་ཀ་བ་རེད་ད། ཀ་བ། ད་རེས་སྒལ་རུས་དེ་ག་རེ་འདྲ་བོ་འདུག་ཟེར། ཁང་པའི་ཀ་བ་ནང་བཞིན་རེད་ཟེར་བ། ཁྱོད་ཚོ་བརྗེད་འགྲོ་འདུག་ད། ལག་ལག་བརྗེད་འགྲོ་འདུག་ད། སྒལ་རུས་ག་རེ་འདྲ་བོ་འདུག་ཟེར། ཁང་པའི་ཀ་བ། ཀ་བ། ཨོ་ཀ་བ། ད་གུར་གྱི་ཀ་བ་དང་གཅིག་པ་གཅིག་རྐྱང་རེད། འདི་ནི་ཡ་སྒལ་རུས་དེ་འདི་འདྲའི་ཡ་ཀ་འདུག་དེ་ཀ་བ་དང་གཅིག་པ་རེད། ད། ཨ་ནི། ད་ལྟ་དེ་ག་རེ་ཟེར། བཙུན་མ་དེ་ག་རེ་འདུག་ཟེར་ན། ཨ་ནི་ང་ཚོ་ལྕམ་དང་། ཨ་ནི་གདུང་མ་ནང་བཞིན་རེད་ལབ་རེད་བ། གདུང་མ། དེ་ཡ། ད་ངས་ཡོད་ཀྱི་རེད་ད། ད་ཁང་པའི་ལྕམ་མཐོང་ས་མ་རེད་ཡ། དེ་ཁང་པའི་ནང་ལོགས་ཅིག་མཐོང་རོགས་བྱས་ན་རེད་བ། ཨོ། འདི། དེ་ཤུགས་རྒྱོབ་པ་ཤུགས་རྒྱོབ་པ་ཤུགས་རྒྱོབ་པ། དེ་མཐོང་གི་འདུག་བ། ཁྱེད་ཚོ་པར་འདི་གསལ་པོ་མཐོང་གི་འདུག་བ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་རྒན་ལགས། དེ་པར་ཅིག་འདུག་བ་པར། འདི་ཁང་པའི་གདུང་མ་རེད། ཨོ། འདི་ཁང་པའི་ག་རེ་ཟེར། འདི་ཁང་པའི་ཀ་བ་རེད། ད་རེས་སྒལ་ཚིགས་འདི། སྒལ་པའི་གི་ཚིགས་འདི་ཁང་པའི་ཀ་བ་འདྲ་བོ་ཡོད་རེད་ཟེར་ལབ་སོང་ཨ། སྒལ་རུས་དེ་སྒལ་པའི་རུས་དེ། ད་འདི། གདུང་མ་རེད། འདི་གདུང་མ། འདི་ནས་ཕར་འོ་ཅོ་དེ། ངས་འདི་འདྲའི་བསྟན་ལ་དེ་མཐོང་གི་འདུག་བས་ཁྱོད་ཚོ། མཐོང་གི་འདུག་རྒན་ལགས། ཨོ་འདི་ག་རེ་རེད་ཟེར་ན། མཐོང་གི་འདུག་ཨོ་འདི་ག་རེ་རེད་ཟེར་ན་གདུང་མ་རེད། ད་ལྟ་སྒང་ལས། དེ་འདི་ནས་ཕར་ཤིང་འདུག་ཨ་འདི། འདི་ནས་ཕར་ཤིང་། འདི་ནས་ཕར་ཤིང་། འདུག་སེ་ཕར་ཤིང་། འདུག་སེ་ཕར། འདི་འདྲའི་ཤིང་འདུག་ཨ། འདུག་མི་འདུག་མཐོང་གི་འདུག་བས་ཁྱོད་ཚོ་སྐུ་མཁྱེན་ཐུགས་རྗེ་ཆེ། ཨོའི། མཐོང་གི་འདུག་རྒན་ལགས། མཐོང་གི་འདུག་རྒན་ལགས། ཨོ་དེ་ལ་ཡ་ལྕམ་ཟེར་བ། ལྕམ། ཁང་པའི་ལྕམ། ཁང་པའི་ལྕམ། ཤིང་མཐོང་གི་འདུག་བ། ཁྱོད་ཚོ་ཏན་ཏན་མཐོང་གི་འདུག་བ། མཐོང་གི་འདུག་རྒན་ལགས། ཨ་ནི་སེམས་ཁྲལ་ཅིག་འདུག་ཁྱོད་ཚོ་མཐོང་དགོས་ས་མ་རེད་འདུག་ཡ། ཡ་གཞན་དག་དེ་དེར་སེམས་ཅིག་འདུག་ཡ་ད། ཡ་ལ་ཁང་པ་དེ་ལ་ལྕམ་མི་འདུག་དེ་ལ། མ་ད་དེ་ལ་ཡ་ལྕམ་ཡོད་མ་རེད་རེད་བ། ད་ལྕམ་ཚ་པོ་ལྕགས་བཏང་བར་ལྕགས། འོག་ལ་ཤིང་བཏང་དགོས་རེད་བ། འདི་ཚོ་ལྕགས་རྐྱང་རྐྱང་བཏང་ནས་དེ་ནས་ག་རེ་རེད། བ་ལ་ས་དེ་བརྒྱབ་ཡོད་རེད། ད་དེ་ཡང་ཁང་པ་ལྕགས་མོ་ཅོ་ཅིག་གསལ་པོ་ཅིག་འདུག་གས་ལྟ་གི་ཡིན་ད། ཁང་པ་ལ་ལྕགས་མོ་ཡོད་ཉེ། ཁང་པ་ལ་ལྕགས་མོ་ཡོད་ཉེ། ད་འདི་གསལ་པོ་འགྲོ་ཅིག་འདུག་འདི། འདི་ནས་ཡར་འདི་འདྲའི་ཤིང་ག་འདུག་ཨ་འདུག་ཟེར་ཞིག་འདི། ཨོ་འདུག་ཨོ་འདི་ཚོ་ཆ་ཚང་ཁང་པའི་གི་ལྕམ་རེད་ལྕམ། དེ་ནང་ལོགས་ལ་ཡོད་རེད་བ། ཁང་པའི་ལྕམ། ཁང་པའི་ནང་ལ་ཡ། ཤིང་འདི་འདྲའི་ཅིག་ཐོག་ཁ་ནས་ཤིང་བཏང་ཡོད་རེད་བ། ཤིང་། ཤིང་རེ་རེ་ཅིག་བཏང་ཡོད་རེད། དེ་ཚོ་ཆ་ཚང་ཁང་པའི་ལྕམ་རེད། འདི་ཁང་པའི་གི་ཀ་བ་རེད། འདི་ནས་ཕར་འདི་ཁང་པའི་གདུང་མ་རེད། ད་ཧ་གོ་སོང་ང་། ཁང་པའི་གདུང་མ་དང་ཁང་པའི་ལྕམ་དང་ཆ་ཚང་ཧ་གོ་སོང་གོ་མ་སོང་། ཧ་གོ་སོང་གི་ལ། ཨོ་ཡ། ད་ཧ་གོ་སོང་ན་དེ་ཨ་ད་ང་ཚོ་སློབ་ཚན་ཡག་པོ་ཅིག་ཡིན་ད། ད་གཟུགས་པོ་སྒལ་རུས་ནི་ཁང་པའི་ཀ་བ་རེད། ཀ་བ་ནང་བཞིན་གྱི་ཀ་བ་ཧ་གོ་སོང་ཨ། འདི་འདྲས་ཅིག་འདི་ཁང་པ་ཡར་བཀྱག་ཡ་དེ་ག་རེ་རེད། ཁང་པའི་ཀ་བ་རེད། ཨ་ནི་ག་རེ་རེད། རྩིབ་མ་ནི་གཟུགས་པོ་གདུང་མ། གདུང་མ་ཟེར་དུས་འདི་ནས་ཕར་རྒྱག་ཤོད་རྒྱུ་ཀ་བ་ཤིང་གཅིག་འདུག་བ། དེ་ལ་གདུང་མ་ཟེར་བ་རེད། ཀ་བ་ཟེར་འདི་འདྲས་འདྲ་འདུག་བ། འོ་དེ་ནང་བཞིན་རེད་ཟེར། འདི་རྩིབ་མ་འདི་ཚོ་དེ་འདྲ་པོ་འདྲ་པོ་འདུག་བ། ཁོ་རང་འདུག་མི་འདུག་འདུག་ཡང་མིན་ན་འདུག་གི་ལ། ལྕམ་ནང་བཞིན་རེད། ལྕམ། ཁང་པའི་ལྕམ། གདུང་མ་འདི་འདྲས་ཅིག་དེའི་སྒང་ལ་ལྕམ་འདི་འདྲས་ཤིང་མང་པོ་འདི་འདྲས་ཤིང་འདི་འདྲས་བརྒྱབ་འདུག་བ། ཐོག་ཁ་ལ་ཤིང་འདི་འདྲས་བརྒྱབ་འདུག་བ། ཤིང་འདི་འདྲས་བརྒྱབ་འདུག་བ། དེ་ནང་བཞིན་རེད་ཟེར་བ་རེད། ཡང་མིན་ན་གོ་ཡ་གཉིས་ཡོད་རེད་ད། ག་རེ་རེད། རྩིབ་མ་དེ་ཚོ་ཁང་པའི་གདུང་མ་འདྲ་པོ་ཡོད་རེད། ཡང་མིན་ན་ལྕམ་འདྲ་པོ་ཡོད་རེད། ཁང་པའི་ལྕམ། ཁང་པའི་ལྕམ་ནང་བཞིན་རེད། འོ་དེ་ཟེར་དེ་ཟེར་བ་རེད། དེ་གི་ག་རེ་བྱེད་པ་རེད་ཟེར་ན། གུར་བཞིན་ཕུབ་དགོས་རེད། ལུགས་ཤིག་ཡར་ཕུབ་ཐུབ་དགོས་རེད། གུར་ཕུབ་ཟེར་དེ་ཧ་གོ་ཡོད། གུར། གུར་ཕུབ་ཟེར་ཧ་གོ་ཡོད། གུར་ཧ་གོ་ཡོད། ཧ་གོ་ཡོད། ཕུབ་ཟེར་དེ་ཧ་གོ་ཡོད། ལ། འདི་ཧ་གོ་མི་གི་ལ། ང་ཕུབ་ཟེར་ར་ག་ན། འདི་ག་གི་ཡང་། ཨོ་ཡ་བཙོང་བ་ཧོ་ཡ་བཙོང་བ། ཨོ་ཡ་བཙོང་ནས། ཨོ་ད་ཧ་གོ་སོང་། ཨོབ་ཨོབ་ཨོབ་ལ་པ་ག་རེ་ཡ། ཨོབ་མ་གི། ད་འདི་ཅིག་ཕུག་འདི་ཞིག་འདི་ར་ཡ་འདི། ད་འདི། འདི་སྦྲ་རེད་སྦྲ། ང་ཚོ་ཕ་ཡུལ་ལ་སྦ་ཟེར་སྦྲ། འདི་ག་རེ་རེད། གཡག་གི་རྩུབ་པ་གི་གཟུགས་བྱེད་རྒྱུ་རེད་གཡག་གཡག་གི་གི་རྩུབ་པ་ཚོ་ནག་པོ་རྐྱང་རྐྱང་རེད་བ། འོ་དེ་ཚོ་ནག་པོ་དང་ད་དཀར་པོ་དེ་འདྲ་ཡོད་དེ་ཡོད་རེད། འོ་དེའི་གཟུགས་བྱེད་རྒྱུ་རེད་འདི། དཔེར་ན་གུར་འདུག་བ། གུར་ཕུག་འདུག་བ། གུར་ཕུག་འདུག་བ། འདིའི་མིང་ལ་གུར་ཕུག་ཟེར་བ་རེད། གུར་ཕུག་ཟེར་བ་རེད་འདི། འདུག་ཞིག་ཡ་གུར་ཡ་བཀྱག་འདུག་བ། དེ་ནང་བཞིན་གྱི་གཟུགས་པོ་ཆ་ཚང་འདི་རེད་ཡ། ནུབ་ཀྱི་ག་རེ་ཟེར་དགོས་རེད། གུར་ནང་བཞིན་བསྡད་ཐུབ་དགོས་རེད་ཟེར་གཟུགས་པོ། དེ་མ་གཏོགས་ཀྱི་རྩིབ་མ་མེད་སོང་ན་ག་འདྲས་ཆགས་ཀྱི་རེད། རྩིབ་མ་མེད་ན་ཨ་ནི་ཚང་མ་ཡང་ས་ཀ་ལ་ཆགས་ཀྱི་རེད། འོ་ད་ཕོ་བ་དང་ཨ་ནི་རྒྱུ་མ་དང་ཆ་ཚང་འདི་འདྲས་ཤེས་པས་དེ་འཇགས་འགྲོ་གི་ར། ཁོ་རྩིབ་མ་མེད་ན་ཕར་ཚུར་བཀྱག་ཡ་ཡོད་མ་རེད་བ། འོ་དེ་མེད་སོང་དུས་ལ་ག་རེ་རེད། གུར་འདི་ག་རེ་ཟེར་ནས་རྩིབ་མ་འདི་གི་གཟུགས་པོ་ཕྱི་ལོགས་ཀྱི་པགས་པ་དེ་གུར་ནང་བཞིན་ཕུབ་དགོས་རེད། ཁྱེད་རང་ང་ཅིག་གོ་བསྡད་ཀྱི་འདུག་ད་ཁྱོད་ཚོ་གཅིག་བཏང་གི་བསྡད་ཡོད་ཟེར་གཅིག་གིས། བསྟན་འཛིན་སྒྲོལ་དཀར་ནས་རེད། གུར་ཞིག་གུར་ཧ་གོ་སོང་ཡ། གུར་ཧ་གོ་སོང་གོ་མ་སོང་། གུར་ཧ་གོ་སོང་གི་ལ། ཧ་གོ་སོང་གི་ལ། ཨོ་ལགས་སོ་ལགས་སོ། ཁྱོད་ཚོ་གོ་སོང་ན་གོ་སོང་ཟེར། གོ་མ་སོང་ན་ཁ་ཐུག་ལག་པ་བརྐྱང་དགོས་ཤེས། ལོ། ལགས་སོ་གི་ལ། ཨོ་དེ་རེད། ད་ཀླད་པ། ཀླད་པ། ཀ་ལ་ད་ལ་ད་ཀླད་པ། ད་དག་ཆ་ཧ་གོ་དགོས་ད། ཡང་ཀླད་པ་བྲིས་ཡ་ཟེར་དུས་ག་ལ་ད་ལ་ད་ཀླད་པ་ཟེར་མ་བྲིས་མ་གཏོགས། ཨོ་ཡ། ཀླད་པ། ཀླད་པ་འདི་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་སྐྱིད་པོ་ཚོར་ཡ་དང་། སྡུག་པོ་ཚོར་ཡ། རེད་བ། ང་ཚོ་སྐྱིད་པོ་ཧ་གོ་གི་རེད་གོ་གི་མ་རེད། ཧ་གོ་ཡོད། ཨོ་ཧ་གོ་གི་རེད། ཧ་གོ་གི་ཡོད་གི་ལ། ཨོ་སྡུག་ཅག་ཡིན་པ་ཧ་གོ་གི་རེད་བ། ཧ་གོ་གི་རེད། ཨོ་དེ་ཚོ་ཚང་མ་ག་རེ་རེད། ཀླད་པ་བརྒྱུད་ནས་ཧ་གོ་གི་རེད། ཀླད་པ་ལ་བརྟེན་ནས་ཧ་གོ་གི་རེད། ཀླད་པ་ལ་མ་བརྟེན་པ་ཧ་གོ་ཡ་རེད་གོ་གི་རེད་གོ་གི་མ་རེད། གོ་གི་མ་རེད་གི་ལ། ག་འདྲས་ནོ་རེད། ཁྱོད་ཚོ་ད་ཚན་རིག་སྦྱང་མྱོང་རེད་བ། ཚན་རིག་ནང་ལ་ག་འདྲས་རེད། ཀླད་པ་མེད་སོང་ན་མི་བསྡད་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། ཀླད་པ་ཟེར་ན། མགོ་ནང་གི་ཀླད་པ་མེད་ན་བསྡད་ཐུབ་ཀྱི་ཡོད་རེད། ཀླད་པ་མེད་ན་མི་བསྡད་ཐུབ་ཀྱི་མ་རེད། ཀླད་པ་མེད་ན་བསྡད་ཐུབ་མ་རེད། ཀླད་པ་འདི་བསྡད་དགོས་གསུང་གི་ར་ནས་ནི་བསྡད་ཐུབ་ཀྱི་རེད། ག་འདྲས་ཟེར། དཔེར་ན། ཀླད་པ་མེད་ན། ཨ་ནི་ཀླད་པ་མེད་ན་མི་ཤི། ས་ནུ་མི་ཤི་ཚར་རེད། བཏང་ཐུབ་མ་ར། ཨོ་ཡ་ཡ། ས་ནི་ད་ས་ཡོད་མ་རེད། ཡ་ཡ་ད་དེ་རིང་འགྲིག་བསམ། སློབ་ཚན་ཁྲིད་ཡ་དེ་ཏོག་ཙམ་མང་སོང་། ད་ཀླད་པ་ཟེར་གཟུགས་པོ་ཀླད་པ་ཟེར་བར་དུ་བཞག་གི་ཡིན། ཨ་ནི་ཁྱོད་ཚོ་དྲི་བ་བཏང་ཡོད་ན་དྲི་བ་བཏང་རོགས་བྱེད་རོགས། རྒན་ལགས། ལོ། ང་ལ་དྲི་བ་ཅིག་ག་ལ་རེད། དཔེར་ན་མི་ཁ་ཤས་ཏོག་ཙམ་ཐང་པོ་མི་འདུག་ཨ། ག་ལ་རེད། ཨ་ནི་ཏོག་ཙམ་ན་ཚ་ཡོད་མཁན་ཐོག་ཡོད་དོ། ཁོང་ཚོ་ཀླད་པ་ཡོད་རེད་ན་བེད་སྤྱོད་གཏོང་གི་ཡོད་མ་རེད། ག་འདྲ། ག་འདྲ་ཟེར་སུ་ཡིན་པ། ད་ཧ་གོ་མི་འདུག་བསྟན་འཛིན་སྒྲོལ་དཀར་ཡིན་པས། ཡ་ཐོག་15། ཡག་པོ་ཅིག་གོ་མ་སོང་། ག་འདྲ་ཟེར། ཡ་དཔེར་ན་མི་ཁ་ཤས་ཐང་པོ་མི་འདུག་ཨ། ན་ཚ་ཡོད་ནས་ཐོན་འདི་ཚོ། མི་ཁ་ཤས་མཐོང་གི་མི་འདུག་ཟེར། ཨ་ལེ་ཨོ། ཨོ་ཨ་ནི་ལེ་འདི་མི་ཚོ། ཀླད་པ་བེད་སྤྱོད་གཏོང་གི་ཡོད་རེད། ཀླད་པ་བེད་སྤྱོད་གཏང་གི་ཡོད་རེད་ད། ཀླད་པ་བེད་སྤྱོད་གཏང་གི་ཡོད་རེད་རེད་བ། ཁོ་འགུལ་སྐྱོད་གཏང་གི་ཡོད་ན་འདྲ། ག་རེ་བྱེད་ན་འདྲ། ཁ་ལག་ཟ་གི་ཡོད་ན་འདྲ། ག་རེ་ཡོད་ན་ཁོ་ཀླད་པ་བེད་སྤྱོད་གཏང་གི་ཡོད་རེད། ཀླད་པ་བེད་སྤྱོད་ག་འདྲས་གཏང་གི་ཡོད་རེད་ཟེར་ན། ཁོ་ཀླད་པ་ཤུགས་ཆེ་ཆུང་དང་ཀླད་པ་སྐྱོན་ཡོད་མེད་མ་གཏོགས་ཀྱི་ཀླད་པ་གི་བེད་སྤྱོད་གཏང་གི་ཡོད་རེད། དཔེར་ན་ད་ང་ཚོ་གི་ནམ་རྒྱུན་བཤད་སྲོལ་ཞིག་ན། ཁྱོད་ལ་ཡ་མཛུབ་མོ་གོང་ལ་ཁབ་ཅིག་བཙུགས་ན། ཁབ་བཙུགས་ན། མཛུབ་མོ་གོང་ལ་ཁབ་བཙུགས་ན། ཁབ་ཅིག་བཙུགས་ན། ང་ཚོ་ཨ་ཚ་ཟེར་ཚ་གི་རེད་བ། ཁོ་ཚ་གི་རེད་བ། ཚ་གི་རེད། ཚ་གི་རེད་ཚ་གི་མ་རེད། ཚ་གི་རེད་གི་ལ། ཚ་ཡག་དེ་ག་ནས་ཧ་གོ་གི་རེད། ཀླད་པ། ཨོ་ཀླད་པས་ཁོ་འདི་ནས་ཡར་ལན་སྐྱེལ་གི་རེད། གཅིག་བཙུགས་དུས་ཨ་ཚ་འོ་ཟེར་འདི་བཙུགས་ད་ཟེར་ལབ་གི་རེད། ཁོ་ཡར་ལམ་སང་ལབ་གི་རེད། ཁོ་ལབ་ཚར་དུས་ལམ་སང་ཁོ་ཨོ་ཚ་སོང་ད་ཟེར་ཁོ་འདི་ལན་སྐྱེལ་གི་རེད། ཨ་ནི་གཞི་ནས་ཚ་གི་རེད། ཀླད་པས་གི་ཁྱོན་ནས་ཚོར་བ་མེད་སོང་ན་འདི་མཛུབ་མོ་བཅག་སྟོབས་བྱས་ནས་ཁྱོན་ནས་ཧ་གོ་གི་མ་རེད། ད་དོན་དག་རྡོག་རྡོག་བཤད་ན། ཁོ་མི་ལྐུགས་པ་ཡིན་ན་ག་རེ་ཡིན་ན། ཨོ་ཐང་ཐང་ཁྱོན་མེད་སོང་ན་ང་གྲོད་ཁོག་ལྟོགས་གི་འདུག་ད་ཟེར་ནས་འདུག་ན་ཀླད་པའི་ལས་ཀ་ཡོད་རེད། ཁོ་ལ་རྡུང་རྒྱག་ཅིག་གཞུས་དུས་ཨ་ར་ཟེར་གི་འདུག་ན་ཁོ་ཀླད་པའི་ལས་ཀ་ལས་གི་ཡོད་རེད། ཁབ་ཅིག་བཙུགས་འདུག་ན་ཨ་ཚ་ཟེར་གི་འདུག་ན་ཁོ་ཀླད་པའི་ལས་ཀ་ལས་གི་ཡོད་རེད། ཁོ་ག་རེ་ཡིན་ན་མིན་ན། ལོ། རྒན་ལགས། ལོ། གཟུགས་པོ་ཆ་ཚང་གི་གཙོ་བོ་དེ་སྙིང་རེད། ད་ང་ཚོ་བསམ་བློ་བཏང་ཡག་ད་ག་རེ་རེད། ཆ་ཚང་གཙོ་ཆེ་ཤོས་དེ་ཀླད་པ་རེད་དེ་ར། ཀླད་པ། རེད་མ་རེད། ཁྱོད་ཚོ་ཡང་ཚན་རིག་སྦྱང་དགོས་ར། ཀླད་པ་རེད་དེ་རེད། སྙིང་འདི་ག་རེ་རེད་ཟེར་ན་སྙིང་གི་ཁྲག་དེ་ཚོ་ལ་ཡ་བེད་སྤྱོད་བཏང་དགོས། ཁྲག་ཁྲག་ཨོ། ཁྲག་དེ་ཚོ་ཆ་ཚང་འཁོར་རྒྱུག་བྱེད་ཡ། ཡར་སྐོར་ར་སྐོར་ཕར་སྐོར་ར་སྐོར་ཡ་བྱེད་དུས་ཆ་ཚང་སྙིང་གིས་བྱེད་དགོས་རེད། སྙིང་། ཁྲག་གཙང་མ་བཟོ་ཡ་ད་ག་རེ་ཟེར་དགོས་རེད། ཁྲག་ཕར་རྒྱུག་ཡ་ཚུར་བཏང་ཡ་ད་དེ་ཚོ་ཆ་ཚང་ག་རེ་རེད། གཙོ་ཆེ་ཤོས་དེ་སྙིང་གིས་བྱེད་དགོས་རེད། ལགས་སོ་རྒན་ལགས། ད་གཞན་དག་དྲི་བ་ཡོད་པས། གཞན་དག་དྲི་བ་མེད་རྒན་ལགས། ལགས་སོ། ཡ་ཡ་ནི་ཁྱོད་ཚོ་སློབ་ཚན་འདི་བཏང་རོགས་བྱེད། ངས་བཏང་གི་ཡིན་རོ་ད་ལྟ། ལགས་སོ། དེ་ཨ་ནི་ནམ་རྒྱུན་ལ་ཡ་སློབ་ཚན་མ་ཤེས་པའི་སྐབས་ལ་ཤེས་ཀྱི་མི་འདུག་ཟེར་ལབ་རོགས་ཨ། ལགས་སོ་རྒན་ལགས། ཁྱོད་ཚོ་ཤེས་ཀྱི་མི་འདུག་ཟེར་མ་ལབ་ན་ངས་ཀྱི་ག་འདྲ་ག་འདྲ་མེད་ཧ་གོ་མི་འདུག་རེད་བ།